ཡ་ཨོ་ཁེ། ད་ད་ལྟ་རེ་ཌི་བྱེད་ཟིན་ར། འོ་ད་ཡི་ཆུ་ཚོད་8པ་ནས་སྐར་མ་9རེད་ཤག་ད་དུ་ཟེར་རེད། བེག་སའོ་དེ་ཕི་ཊིང་དཔེ་ཡག་པོ་འདུག་ཟེར། དེ་ལོག་དེ་ཡིན་འདུག་དེ་ཡིན་འདུག་ལོ། དཔེ་བདེ་བོ་འདུག་ཚང་མ་ད་རེ་ཌི་བྱས། རྒྱལ་དར་གྱི་བ་ཁ་བཏགས་ཚང་མ་བསྐོན་པ། ཁ་བཏགས་དེ་ལྕགས་ཆག་རུ་འགྲོ། ཁ་བཏགས་ཡི་བསྐོན་རོ། ཨོ་ཁེ། ད་སང་ཉིན་ཆུ་ཚོད་ག་ཚོད་སྤྲད་མ་ཧ་མོ་སི་ལ་རེ་ཌི་རེད། ལགས་སོ། ཨ་ནི་ཧོ་སི་ཊེལ་ནང་ལ་སྐྱིད་པོ་བྱུང་སོང་། ཨ་ནི་འདི་འཚོ་བ་བྱེད་ར། འཚོ་བ་ག་ཚོད་རེད་སོགས་པ། ཀོ་ལེཇ་འགྲོ་དང་མ་ཉིད་ལ་ཡིན་ནའི་ཀོ་ལེཇ་འགྲོ་གི་རོ་ཁུལ་ལས་ཀྱི་ཧོ་སི་ཊེལ་བསྡད་དུ་ཡོད་དུ་ཡོད། འོ་ཇི་ནི་ཏུ་ཏུ་བྱུང་སོང་། ཨ་ནི་ངའི་མོན་སི་ཊར། ད་རེས་དེ་བཀྲུས་པ་ཧོ་སི་ཊེལ་གྱི་དེ་དུས་ག་ལ་སོ་དུ་ཡོད། ཀོ་འདི་བཞི། ཡ་ཨོ་ཁེ། ནི་དེ་ཀེན་ཊིན་དེ་དུ་ལོ། ས་ཡིན་ང་ཚོ་ཐོན་རེད། ག་ཚོད་ཐོན་ཧང་མོ་སི་ར། ཊའི་མིང་དེ་ད་ད་ད་ཀུ་པར། སྒོ་ནས་སུབ་ཅིག་རྒྱག་ར། ཁ་སང་ཀུ་པར་དེ་དེ་དེ་ཕྱི་རེད། འོ་ཞིག་སྒོ་ནས་སུབ་ཅིག་རྒྱག་རེད། ཞུགས་དེ་དེ་སང་སྒོ་ནས་ཡོ། ད་ད་མོ་ར་ག་ར། ད་ད་ངོ་ཡ་ཁ་ལག་ཟ་རོ། ཡ་ད་དགོང་དག་འཐེན་ཐུག་རུ་ཞུ་འཐེན་ཐུག་ཨ་འདི་ཅ་ལག་གང་ཚ་པེག་ཅི་སེན་རོ། ད་བེག་ཌབ་ལུ་ཁེ་བེག་ཅི་འོ་འདི་མ་ཤེས་རེད་པ་གཞན་པ་རང་ར་ཡིན་གེ་སི། ཨོ་ཁེ། ཡ་ཨ་ནི་ད་རེས་ལཱ་སི་ཊི་ཌེ་རེད། སྦེང་ལོར་ཡོད་དོ་སོ་སྐྱིད་པོ་བྱུང་སོང་། ཨ་ནི་ངས་ཚང་མ་སྣེ་ལེན་ཡག་པོ་བྱས་སོང་། ལགས་སོ། ཨ་ནི་ད་ལྟ་གཞོན་ནུ་གི་ད་ལྟ་མེམ་བར་དེ་ལས་གསར་པ་འདུག་འདུག་ར། སེམས་ཤུགས་དཔེ་གསར་པ་འདུག་ཡ་ལགས་སོ། ཨ་ནི་ད་ལྟ་གཞོན་ནུ་མེམ་བར་བྱས། ཨ་ནི་ད་ལྟ་ཁོ་ཚོ་ལས་ཀ་དཔེ་ཡག་པོ་བྱེད་གནང་གི་འདུག་ར། ཨོ་ཁེ། ཐུག་པ་སྟོང་བ། ཨ་ནི་ཡ་ལགས་སོ། སང་ཉིན་གྱི་མོར་ནིང་ལ་མོར་ནིང་ཐུག་མ་རེད། Come on, sit, sit there. Okay. Morning, morning. Morning. That's our breakfast, breakfast, breakfast. ཨ་ནི། Morning. Good morning, Vijendra. So how's your feel and how's your body? Much better. Better? ཡག་འདུག་ནི་ང་ད་རེས་ཞོགས་ཀས་ག་ཅིག་ཆུ་ཚོད་ལྷག་ཡོད། ཨ་ནི་སང་ཉིན་ད་རེས་དགོང་དག་ཨ་ནི་སང་ཉིན་ཞོགས་ཀས་ག་ཅིག་ལྷག་ཡོད། ཨ་ནི་ད་སང་ཉིན་མཱི་སུར་ནི་ཨ་ནི་རྒྱ་གར་སྐད་ཆ་ཨ་ནི་back to India. Okay, see you soon. Indian Tiger. Wah, shabash. Yeah, okay. ཡ་ནི་ད་སིན་ན་བྲེག་ཕ་སི་ནི་སིན་ན་སིན་མ། ཡ་ཡ་ཨོ་ཁེ། དེ་མ་ཐང་ག་དུས་སུ་གོ་སི་ཐོན་ཡ་ར། ཡ་ནི་ཡོད་ད་སྟོ། ཀོ་ཀ་ནཊ་གཏོང་ཐོར། ཆེན་པོ་ཞིག་འདུག་ཨེ་མ་ང་ཚོ་2022ལས་ཙམ་པ་དེ་བསྡད་པ་སྤུ་གུ་གསུམ་མཉམ་དུ་བསྡད་རེད་ར། སྤུ་གུ་གསུམ་བྱས་ནས་བའིག་ཚང་མ་དེ་ཤར་ར། ངའི་པར་དེ་འདྲ་སོ་རུ་སྤྲད་ར། བའིག་དེ་ཤར་རེད། ཨ་ནི་ང་ཚོ་ཕ་ལེག་ཨོཕ་ཕ་ནི་བ་སི་རོན་བྱས་རེད། ཨ་དེ་བོ་ཡ་སི་རེད་ཤག་བོ་ཡ་སི། ཨ་ནི་དེ་དཀྱིལ་དེ་དེ་གང་དེ་ཧོལ་བྱེད་ས། དེ་བ་དེ་ཌའི་ནིང་ཧོལ་ཁ་ལག་ཟ་ས། ཨ་ནི་ཉི་མ་དེ་ལས་ཤག་འགྲོ་ཡིན་ཟེར་ས། ཨ་དེ་འགྲོ་སུ་མེད་པའི་ཨ་ནི་གང་ལ་གེ་སི་ཧའུ་སི་འགྲོ་ཡིན་ས་རེད། ཨ་དེ་ད་ལྟ་ངས་ངའི་ལག་ནས་བྱེད་རེད། དེ་ད་སའུ་ཐི་ཛོན་གྱི་ད་ལྟ་ལས་ཁུངས་རེད་ཤག་ཨ་ནི་དུ་ཞིག་ནས་དེ་བ་ཌའི་ནིང་ཧོལ་ལ་ས་དེ་གང་རུ་ཚོགས་ཁང་། ཨ་དུ་ལས་ཀྱི་ལས་ཀྱི། ཨ་ནི་དེ་ཕ་གི་དེ་ག་ལ་སོལ་ཆེ། ཨ་ནི་དེ་དེ་ལ་ཁ་ཤང་རུམ་འགྲོ་ཡིན་ན་རུ་བ་ཡིག་ཚང་བྱེད་ས། ཨ་དེ་ནི་མ་དུ་དེ་ལ་ཀེན་ཊིན་འདུག་ཨ་འདི་ལའི་བྲེ་རི། ཨ་ནི་དེ་ད་ག་ལ་སོལ་ཆེ། ཨོ་ས་དེ་ག་ལ་སོལ་རེད་ཤག་ཨོ་ཁེ་འདི། ཞོགས་ཀྱི་སྒོ་ནས་ང་ཚོས་རི་སེཊ་བྱེད་ལོག་ར་ད་ག་ནས་ལོག་ར་འདི་སོབ་ཆ་བསྐྱར་ར། ག་ས་བསྟན་འཛིན་སྒང་སོས་རོ། ཕ་རུ་ལིག་དེ་ད་ཀི་ལོ་མི་ཊར་མང་པོ་ཞིག་སླེབས་རོ། ཞོགས་ཀྱི་ཏིས་ཡང་འཁྲུག་སྐད་བྱེད་རོ། ལགས་སོ། ཨ་ནི་དེ་ད་ཚང་མ་ཧ་གོ་རོ། དེ་ང་ཚོ་TCVགི་མེ་ནེ་ཇི་མེན་ཊི་སའིན་དེ་ག་རང་རེད། ཚང་མ་ཧ་གོ་ཐུབ་རེད། TCV། Good morning, good morning, bro. Okay guys, good morning. ད་ད་འདི་ད་ཞོགས་པ་ཡི་ཆུ་ཚོད། 7 དང་ཕྱེད་ཀ་ཞིག་ཡོད། ང་ཚོ་ཆུ་ཚོད་9་པ་ལ་དེ་མ་མོ་ཞིག་རེད། ཨ་ནི་ང་མོན་སི་ཊར་རེ་རེ་རེད་ལས་ར། མོན་སི་ཊར་རྒྱབ་ལ་མཐོ་བོ་འདུག་བ་ད་བེག་ཡོད་ར། དེ་སྒང་ལ་ངའི་རྒྱབ་ལོགས་ཁའི་བེག་ཅིག་ཡོད། དེ་ད་ཞེ་ར་མཐོ་བོ་རུ་ཆེ་ཞིག It's okay, but ཡ་ཨ་ནི་ཡོད་དོ་སོ། ད་རེས་ད་ཐོན་འགྲོ་ར། ཨོ་ཀེ། ཨ་ནི་སའུ་ཐི་ཚང་མ་གི་ད་ཨོ་ཕིས་དོ། ཨོ་ཕིས་དེ་དུ་ར། སོ་སོ་ཚང་མ་གི་ད་ཧེཌ་ཨོ་ཕིས་དེ་ར་དེ་རེད་ཤག་ལགས་སོ། ཨ་ནི། ཨ་འདི་ང་ཚོ་ཡར་མར་འགྲོ་ཡ་གི་འདི་སྐམ་ལ་དང་ཨ་ཡང་བྱས་དེ་ཁྱིམ་པ་བཏང་དགོས་ད་འདི་ཡོད་ན་ད་རེས་ཡང་ཚོ་རེད་ར་ལ་མ་རེད། མ་རེད། ལིབ་དེ་ལིབ་སྐྱེ་སྐམ་ལ་བྱས། བེག་ཨབ་དེ་ང་ཚོ་དེ་རིན་ཆེན་བྷའི་ཀལ་ལ་བྱས། ང་ཚོ་ཀོལ་བ་ཡིན་ཁ་ཚ་ཉི་མ་ལ་བྱས། ལན་བྱས་ད་དེ་ཡང་ཧའི་ཝེ་དེ་ཁ་ན་ཊ་ཀ་ཧའི་ཝེ་དེ་སྡུག་ཅག་ཡོད་ད། So, okay. Yeah, very good. Very good. Very good. Very good. Yeah. དེ་རང་ད་ང་ཚོ་འགྲོ་དེ་རེད། དེ་ནས་ཌའི་རེག་ཀོ་ལི་གྷལ་རེད་ཟེར། ཨ་འདི་ཁ་སང་ང་གི་ལབ་ཟེར་ར་མ་ཟ་ལྟ་བན་ཕ་ནི་མ་ཡིན་ལྟ་ཡག་པོ་བྱས་དེ་ལ་ཡག་པོ་ར་ཟེར། བྷི་རེན་ཌི་ཡག་པོ་འདུག་ར། ནི་གོང་གི་ཅིབ་དེ་ན་ཏག་ཏག་རུ་ཟེར། ནི་2000་3000་སྟོར་རུ། ནི་བྷི་ལེག་དེ་ག་ར་ནག་པོ་གོ་ར། ཡ་ད་ཊོལ་གེ་ཊི་འདུག་ར། ད་དེ་ནས་སྦག་སྦག་ལ་པེ་ས་སྤྲད་དགོས་བསམ་སོང་། འདི་ཡ་ཟི་ཙམ་པ་ཡ་འདི་སྦག་སྦག་ལ་པེ་ས་སྤྲད་དགོས་བསམ་སོང་། ཡིན་མ་ང་ཚོ་འགྲོ། ཨོ་ཁེ། ད་གོ་པྲོ་དེ་སང་བི་ཌིའོ་རི་ཀོཌ་བྱེད་ཀྱི་ཧ་གོ་མི་འདུག་ད་ང་ཚོ་ར་ཇར་དེ་འདྲ་11་རང་བཞིན་ལ་ཡོད་རེད། ཐ་ཤི་ལ་ཁོ་རང་རྗེས་ལ་ཇོིན་བྱས་རེད། ད་ག་ནས་ཇོིན་བྱས་ཧ་མ་སོང་། ད་དེ་ཀོན་ཕོམ་བྱས་མ་སོང་། ད་ཁོ་རང་ད་ལྟ་རི་ཀ་བར་ཡག་པོ་བྱས་ཟེར། ཨོ་ཤ་མ་བྷྲོ་ཨ་ནི་ཁ་སང་དེ་བརྡབ་སྐྱོན་བྱུང་རྗེས་ད་ནི་ཁོ་རང་དེ་ཡུལ་དུ་སོ་ད་ཐེ་རི་པི་བྱེད་དགོས་རེད་ཅིག་ས་འོང་དུས། Shit, yeah. Metro. ཡ་ད་ང་ཚོ་འདི་ལ་ནི་ཞིག་ཏོ། འདི་ལ་སྦག་སྦག་དང་མོ་ཊ་ཚང་མི་ཞིག་འགྲོ། འདི་ལ་མི་དེ་སྦག་སྦག་འགྲོ་བྱུང་འདུག་ཕ་ཆུ་ལ་ང་ཞིག་ཏོ་སྦག་སྦག་འགྲོ་བྱུང་འདུག་ཕྱུག་པོ་འདིར་འདུག་ད་མོ་ཊ། མོ་ཊ་ཆེ་ད་ད་གང་གང་ཡང་འདི་འགྲོ་ཡིན་ན་མོ་ཊ་རེ་ཞིག་ར། སྦག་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 དེ་མི་དེ་གཟི་བརྗིད་འདུག་ད། གཟི་བརྗིད་འདུག་སྦག་སྦག་དེ། What happened? འདི་ལའིན་དེ་ལ་ད་ཊེམ་པོ་དང་ཊྲག་ཊར་དང་བའིག་ཨ་ལའོ་མི་འདུག་མ་སོར་106་རེད་ཤག་ཆབ་རི། དེ་འདི་ཧའི་ཝེ་ལ་ན་ཨེན་ཊི་མི་འདུག་སྦག་སྦག་ཊེམ་པོ་ཊྲག་ཊར་ཨོ་ས་ཕ་ཆེ་ལའིན་དེ། ཨོ་ཀེ་ཕ་རི་དར། Oh my God. ཨག་ཐར། མི་མ་ཆེ་ར་དེ་འདྲའི་འོ་ནི་སོ་ཨ་འདི་རུ་ཆ་དེ་ར་ཁྲ་དེ་མི་སྟེ་ཀོ་ཀོ་ནཊ་དུང་པོ་དང་ཨ་འདི་ད་ད་ད་ར་ཡི་མ་དེ་ཨའི་ལེན་འགྲོ་དེ་འདི་མ་རོ་དེ་ཨ་ཚེ་ཡི་མ་ཡོ་ཌའི་ནོ་སོར་ཐུ་ཆུ་གོ་དེ་ཡོ་ཡོ་ལ་ཨའི་ལེན་ཆེ་ཁྲ་ཁྲ་ཡོད་ད་ཕྱི་སུ་ད་ད་མི་གི་ད་ད་ས་དེ་གེ་ད་པི་ལེན་སུ་གཏོར་ཕྱིན་མི་དེ་ཁང་པ་རྒྱ་ཆེ་ཆོ་གཞན་པ་ཨེ་མ་ཐུ་སུ་ལུ་མ་དེ་དེ་གང་ཚ་ང་འདི་བསམ་གོ་དེ་བྲག་རི་དེ་ནི་མོ་གི་ར་ཚང་མ་ཌའི་ནོ་སོར་དེ་ཚོ་དེ་ད་མཚོ་དེ་འདི་རེད་བསམ་གོ་མཚོ་ཡོ་རྡོ་དེ་གེ་ད། ང་བུ་རེ་ར་ད། Yo, pretty bad. བོད་རྒྱལ་ལོ། One more time. བོད་རྒྱལ་ལོ། Check this out. ཨ་ཕོ་ཚེ་མའི་གཉིད་ལམ་ནང་ལ་བོད་ལ་སླེབས་པ་འདྲ་པོ་བྱས་སོང་། ཞོགས་པའི་སྔ་པོ་གཉིད་སད་དུས་རྒྱ་གར་ལུང་པ་རེད་ཤག་སེམས་པ་སྐྱོ་བ་ལ། མིག་ཆུ་ཤོར་བ་ལ། སེམས་པ་སྐྱོ་སོང་མིག་ཆུ་ཤོར་སོང་ངས་བརྩེ་བའི་སྤུན་ཟླ་ལ། བོད་ས་སྟེང་ནང་ལ་མཐོང་ཡག་མི་འདུག་བུ་ང་སེམས་པ་སྐྱོ་གི་འདུག་བོད་དང་བོད་མི་ང་ཚོ་ཡིན། རྒྱ་མི་བོད་ནས་ཕར་རྒྱུག་བོད་ས་སྟེང་ནང་ལ་མཐོང་ཡག་མི་འདུག་བུ་ང་སེམས་པ་སྐྱོ་གི་འདུག་བོད་དང་བོད་མི་ང་ཚོ་ཡིན། རྒྱ་མི་བོད་ནས་ཕར་རྒྱུགས། My motherland is Tibet. It's a beautiful land of snow. Beautiful people lives in there. Every time I feel my country, then my heart goes crying. Tibet belongs to we the Tibetan. We want free and save Tibet, yo. China's always lying. My people dying. When I saw my brothers burning, I can't stop crying. Om Mani Padme Hum is what I'm praying. Om Mani Padme Hum is what I'm praying, yeah. Where's the Panchen Lama? Release all the Tibetan prisoners. You always beating, killing an innocent child. That's what I'm feeling. I'm crying, I'm speeding around. I'm rapping for my country. I'm not rapping bullshit. Yeah. དང་པོ་མཚན་མོའི་གཉིད་ལམ་ནང་ལ་བོད་ལ་སླེབས་པ་འདྲ་པོ་བྱས་སོང་། ཞོགས་པའི་སྔ་པོ་གཉིད་སད་དུས་རྒྱ་གར་ལུང་པ་རེད་ཤག་སེམས་པ་སྐྱོ་བ་ལ། མིག་ཆུ་ཤོར་བ་ལ། སེམས་པ་སྐྱོ་སོང་མིག་ཆུ་ཤོར་སོང་། ངས་བརྩེ་བའི་སྤུན་ཟླ་ལ། བོད་ས་ཆ་ནང་ལ་མཐོང་ཡ་མི་འདུག་བུ་ང་སེམས་པ་སྐྱོ་གི་འདུག་བོད་དང་བོད་མི་ང་ཚོ་ཡིན། རྒྱ་མི་བོད་ནས་ཕར་རྒྱུགས། བོད་ས་ཆ་ནང་ལ་མཐོང་ཡ་མི་འདུག་བུ་ང་སེམས་པ་སྐྱོ་གི་འདུག་བོད་དང་བོད་མི་ང་ཚོ་ཡིན། རྒྱ་མི་བོད་ནས་ཕར་རྒྱུགས། ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ལག་པ་གཡས་པ་གནམ་ལ་བརྐྱངས། དེ་རིང་གི་ཉིན་མོ་ཕ་ཡུལ་ཆེད་དུ་ངས་མཉམ་དུ་རེབ་ཞིག་བཏང་། བོད་ནང་ལ་བོད་མི་མི་འདུག་རྒྱ་མི་མ་ཤི་གོ་ཡ་མི་འདུག་ཟས་ཞིམ་པོ་གོས་ལག་ཡག་པོ་སྦ་གི་ནང་ལ་དངུལ་ཡོད་ནས་མཚམས་མཚམས་ཕ་ཡུལ་དཔེ་མི་སྲིད་དྲན་གྱི་འདུག Yeah. གཉིད་ལམ་ནང་ལ་སྐྱིད་པའི་ཕ་ཡུལ་ཡང་ཡང་མཇལ་གྱི་འདུག Yeah, have you ever heard about Lhasa? Pray one day we be there in front of Lhasa with my all families and friends. No pain, no gain, still too much pain is getting by my people in Tibet and in whole world. བུ་ང་སྐྱེ་ས་རྒྱ་གར་ནང་ཡིན་ནའི་སྐྱིད་པའི་ཕ་ཡུལ་སེམས་ན་ཡོད། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བུ་ངའི་སྨོན་ལམ་ཉིན་གཅིག་ང་ཚོ་ཚང་མ་བོད་ལ་མཇལ་བར་ཤོག་བོད་ལ་སྐྱིད་པའི་ཉི་མ་མྱུར་ནས་མྱུར་དུ་ཤར་བར་ཤོག Yeah. དང་པོ་མཚན་མོའི་གཉིད་ལམ་ནང་ལ་བོད་ལ་སླེབས་པ་འདྲ་པོ་བྱས་སོང་། ཞོགས་པའི་སྔ་པོ་གཉིད་སད་དུས་རྒྱ་གར་ལུང་པ་རེད་ཤག་སེམས་པ་སྐྱོ་བ་ལ། མིག་ཆུ་ཤོར་བ་ལ། སེམས་པ་སྐྱོ་སོང་མིག་ཆུ་ཤོར་སོང་། ངས་བརྩེ་བའི་སྤུན་ཟླ་ལ། བོད་ས་ཆ་ནང་ལ་མཐོང་ཡ་མི་འདུག་བུ་ང་སེམས་པ་སྐྱོ་གི་འདུག་བོད་དང་བོད་མི་ང་ཚོ་ཡིན། རྒྱ་མི་བོད་ནས་ཕར་རྒྱུགས། བོད་ས་ཆ་ནང་ལ་མཐོང་ཡ་མི་འདུག་བུ་ང་སེམས་པ་སྐྱོ་གི་འདུག་བོད་དང་བོད་མི་ང་ཚོ་ཡིན། རྒྱ་མི་བོད་ནས་ཕར་རྒྱུགས། Yeah. We live for nothing. We die for something. We always fight for freedom. Yeah. བོད་རྒྱལ་ལོ། བོད་རྒྱལ་ལོ། Yeah. ད་ཀོ་ལི་གྷལ་གཞིས་ཆགས་འབྱོར་སོང་ལ། ནི་ད་རིང་ཚོ་ལས་ནས་ཕེབས་དགོས་ཤེས་སོང་། བཀྲ་ཤིས་བདེ་ལེགས། ཀོ་ལི་གྷལ་དོན་ལྡན་གླིང་ས་གནས་འཐུས་མི་ཞལ་ལག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀོ་ལི་གྷལ་དོན་ལྡན་གླིང་ས་གནས་འཐུས་མི་ཚོགས་འདུའི་ཞལ་ལག་བཀྲ་ཤིས་བདེ་ལེགས། ད་སུ་ཡོད་རེད། གཞན་པ་སུ་ཡོད་རེད། གཙོས་པའི་གི་བོད་རིགས་མང་ཚོགས་དེ་རྣམ་པ་ཚོ་གཞིས་གྲོང་ཁག་གི་སྤྱི་མི་རྣམ་པ་དེ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ང་ཚོ་དེ་སྦག་སྦག་སྐོར་སྐྱོད་འགོ་བཙུགས་བྱས་ཉི་མ་39་ཆགས་བསྡད་ཡོད། དེ་ཡིན་དུས་སྦེང་ལོར་ནས་ང་ཚོ་སྔ་དྲོ་ཐོན་བྱས་ནས་དེ་རིང་དེ་རྣམ་པ་ཚོ་ཀོ་ལི་གྷལ་དོན་ལྡན་གླིང་ཡ་ནི་ད་ལྟ་ཉིན་གུང་ཁ་ལག་ད་དེ་རིང་གནང་ཞིག་ལོ། དེ་དེ་སུ་དེ་ཟེར་ཌི་ཨེ་ཆེ་ནལ། བཀྲ་ཤིས་བདེ་ལེགས། ཧ་གོ་གོ་བ་རེད། ཚང་མ་ཧ་གོ་གོ་བ་རེད། ཌི་ཨེ་ཆེ་ནལ་ང་ད་ཏིས་ངོ་ཤེས་མ་སོང་ངོ་ཤེས། ཨ་ལེ་ལེ་རེད་རེད་རེད། ད་ཁ་ཡོད་མ་རེད། མི་མང་ཆེ་དེ་ནི་ད་ག་རང་ཆགས་འདུག་ང་ཡིན་ན་དེ་ན་རྒྱུས་ཐུག་མི་འདུག་ཡིན་ན་ད་རང་ད་ན་ཁ་ཚི་སྦག་སྦག་དེ་ན་སྐོར་སྐྱོད་དེ་ན་ཡོད་ལན་དོ། ད་ཅིག་ཨ་དི་ཝ་སི་པུ་ར་ཀླུ་ཀླུ་བ་དེ་དོ། ད་དེ་ན་མཐོང་དེ་དོ་ད་བ་དེ་ན་སྦག་སྦག་སེམས་ཁྲ་ཁོ་རང་གི་དེ་རྒྱུས་འགྲོ་འདུག་རེད་རེད། ལགས་སོ་དགའ་བོ་བྱུང་སོང་། ད་ཐུག་ནི་ད་ཌི་ཨེ་ཆེ་ནལ་རེད་ལེ་མ་རེད། གཞིས་ཆགས་དེ་ག་རང་དེ་འོ་ རེད། ང་ད་ག་རང་རེད། ལགས་སོ་དགའ་བོ་བྱུང་སོང་། ལགས་སོ་ལགས་སོ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དེ་ནི་མ་ད་ལྷག་མ་ད་ད་ནོ་ག་ཚོད་ལྷག་ཡོད། ད་ནོ་ཨོ་ལྷག་ཡོད་ར། ཨོ་ཡོད་ད་ང་ཚོ་ ཨོ་ལྷག་ཡོད་ར། དེ་ཕུལ་ལིསི་ཊི་དེ་ལྟ་ཨ་ལེ། ད་དེ་རིང་ལ་བར་ཆད་མ་ཡོང་གི་ད་སྨོན་ལམ་ཡོད་ད། ཡིན་པ་རེད། ལམ་ཁ་ལ་བར་ཆད་སྐྱོན་བར་ཆད་མ་ཡོང་བདེ་བོ་ཐང་པོ་ཅིག་འབྱོར་ཐུབ་ཡ་གི་སྨོན་ལམ་ཡོད། ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། ཨ་ནི་ད་དགོང་དག་ཞལ་ལག་དེ་དེ་རོ། ལགས་སོ་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། དེ་ཚང་མ་ལ་ཐུགས་རྗེ་གནང་། ལས་ར་ང་ཚོ་དེ་དུ་ཤིན་ཡོད་དེ་ས་དོ། འདི་དུ་ཅི་དེ་རུམ། དུ་ཤིན་ཡེ་རུམ་ཕ་རུམ་ལ་དེ་ཤིན་ཡེ་དེ་ས་དོ་གེ་ལོག་དམ། དུ་ཤིན་ང་ཚོ་ཚོ་ས་ཚང་ལ་དེ་རོགས་པོ་ཞུ་རོ། རོགས་པོ་ཞུ་ཁུ་ཚོ་བ་དེ་ཡིན་པ། ཀོ་ལི་གྷལ་གྱི་དེ་ནི་སུམ་མདོ་དེ་རོགས་པོ་ཐུག་ཡ་ཡིན་པ། ཨ་ནི་ང་ཚོ་སློབ་གྲྭ་གཅིག་པ་རེད། ཁྱིམ་ཚང་གཅིག་པ་རེད། དེ་ཐུག་ཡ་ར། སྦེལ་ཀོབ་སློབ་གྲྭ་གཅིག་པ་རེད། ང་ཚོ་ནི་སྦེལ་ཀོབ་འདི་ར། དེ་ཀེ་ཕིཤ་ཚུ་ར་ཀོ་ཕིཤ་གཏོང་དེ་འདི་རེད། ཀྱེ་དེ་ཡང་སྤུ་མོ་བེག་ཅིག་ཅིག་ཉིན་གྱི་བུ་རུ་ཚུ་ར། ཡ་ད་གི་ཀེ་ཕིཤ་ཚུ་ར་ཀེ་ཕིཤ་དེ་ལ་ནི། ཀོ་ཕི་བཏུང་རེད་སྐོ། འདི་ཅི་ལ་འདི་ཡག་པོ་འདུག་ಈಗ ಇಲ್ಲಿ ಇದೆಯಾ? ಬಸವನಗುಡಿ ಇದೆಯಾ? ನಮ್ಮ ಮನೆ ಬಂದ್ಬಿಟ್ಟಾ? ಸರಿ, ನಮ್ಮ ཡ་ལགས་སོ། ཀོ་ལེ་གྷལ་གྱི་སུམ་མདོ་གི་ཀེ་ཧྥེ་ཞིག་འདུག་རོ། ད་དེ་ལ་ཀོ་ཧྥེ་མེ་ཤིན་ཀོ་ཧྥེ་དེ་ར་མ་སོ་ཡིན་ནའི་ཀོ་ཧྥེ་ཨ་འདི་འདུག་ས་བཏུང་བཞིན་པ། མཉམ་དུ་དེ་ངའི་མཉམ་དུ་རྒན་ལགས། རྒན་ལགས་ཁོང་གི་ད་ལྟ་ཡུ་ཊུབ་ཆེ་ནལ་འདུག་རོ། ཨ་ནི་གི་དེ་མིང་དེ་ཟུར་དུ་བཅད་གོ། ཡིན་གཅིག་མིན་སབ་སི་ཀ་རའིབ་བྱེད་རོགས་བྱེད་ལས་རྒན་ལགས་ཞུ་རོ་ལ། ལགས་སོ། ད་ད་ལྟ་སུམ་མདོ་ད་ལྟ་ཀོ་ལེ་གྷལ་གྱི་སུམ་མདོ་ལ་ནི་བ་ཛར་འདི་འདུག་ཞུ་རོ། གཞན་པ་འདི་ནི་མ་འདྲེས་ཤིང་འཁྱམ་ས་དེ་ཡོད་མ་རེད་ཟེར་ར། གཞན་མ་འདི་མ་འདི་ཀོ་ལེ་གྷལ་འཁྱམ་དགོས་སོང་ཟེར་ར། ད་ངའི་རོགས་པ་འདི་ཕ་གི་ད་ལྟ་སི་ནུ་ཀར་ཟེར་འདུག་ཆུང་འདི་ཡོད་ས་རེད། འོ་ད་འདི་ཞིག་ཐུག་ག་འགྲོ་རོ། ཡ་ལགས་སོ་ནི་ཀོ་ཕི་བཏུང་ར། ཨ་འདི་རོགས་པ་ཐུག་ཨ་འདི་ཕར་རུམ་རང་འཇགས་འགྲོ་ཡ་ར་ནི་འཁྱམ་ས་རུ་ད་ཡོད་མ་ར་ནི་རུམ་རེད་ཟིན་དེ་འགྲོ་ཡ་ཞིག་མ་རེད། ཨ་སང་། ཆུ་ཏན་ཀེབ། ཆུ་ཏན་ཀེབ་ཨོ། ཌོ་ནཊ་ཟེར་ར། ང་རའི་ཌོ་ནཊ་སོ་སོ་ཟ་བོ་ལས་ཀྱང་ཕེ་རེཤ་ཕེ་རེཤ་ཞིག་འདུག་སོ་སོ། ཡ་ཨོ་ཀེ་གའི་སི། དེ་ང་ཚོ་དེ་ཀོ་ལེ་གྷལ་ཞིག་དེ་འཛིན་གྲྭ་གཅིག་པ་བྱས་ནས་ཁྱིམ་ཚང་གཅིག་པ་སློབ་གྲྭ་གཅིག་པ་རེད། བེ་ལ་ཀོ་པི་ཀི་ལཱ་སི་མེཊ་པ་ད་ཐུ་རེ་མ་ནི་ཡོད། ཚང་མ་ཧ་གོ་རེད་མ་ཤེས་རོ། ང་རང་གཉིས་དེ་ཀི་ལཱ་སི་མེཊ། དེ་མིང་བསྟན་ཚེ་བརྟན་དེ་རིན་ཆེན། ང་གཉིས་ལོ་25་26་རེད་ད། 25་26་བྱས་ཐུག་ཡོད། ཁོ་ཕར་སི་ཊི་ཡིན་ནམ་དེ་ཐུག་སོང་ཨ་ནི། ཨ་ནི་དགའ་བོ་བྱས་བྱུང་སོང་ར། ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཨོ་བྷོ་རོ་ཁ་ཅིག་གི་འདུག་ར་ཡ་ཞེ་ཚ་བོ་འདུག་བཏང་གི་འདུག་ངས་ད་རིང་ཁ་ཅིག་བི་ཌིའོ་འདི་རྣམས་དེ། བརྙན་ཐུང་རྣམས་དེ་གཞས་དེ་ངས་བེག་ཨབ་བཞག་འོ་ར་ལྟ་དེ་ར་རང་བཙན་གཞས་དཔེ་ཡག་པོ་འདུག་བོད་རྒྱལ་ལོ། ཨ་ནི་འོ་དེ་ངས་ཅིག་ཆེ་བོ་ཨ་ནི་ཡུ་ཊུབ་ཆེ་ནལ་དེ་ངས་བཟོ་སྤྲད་འོ་ར། ལགས་སོ་ཐུན་དཔེ་དགའ་བོ་བྱུང་། ང་ཚོ་འཛིན་གྲྭ་གཅིག་པ་ཁྲེབ་གཏོང་ངུ་འཁྲབ་ས་ད། ང་ལ་ག་ལེ་རེད། ང་ལ་ག་ལེ་རེད། ཁྲེབ་ཁྲེབ། རིན་ཆེན་ཁྲེབ་ལེ་རོ། ངས་ང་ཚོའི་སློབ་གྲྭ་ག་འདུག་རོ་སྦྱིན་བདག་པོ་རོ་སྐོར་དོ། ང་ཚོ་ཡང་པོ་ཀར་མ་ནི་ཡག་སྐོར་དེ། དེ་སློབ་གྲྭ་ལས་ཇོ། ང་ཚོ་པེ་ཤ་ཡིན་པ་རོ་ཁོ་པེ་ཤ་ཡོད་རེད་ཡ། སྦྱིན་བདག་པོ་རོ་སྐོར་རེད་ལེ། ཡ་དགའ་བོ་དཔེ་བྱུང་ཟེར་ར། ང་ནི་ཧོབ་ཏེ་མེད་ཐུག་ས་དེ་སི་ནོ་ཀར་ཟེར་སླེབས་པ་ཧོབ་ཏེ་མེད་དཔེ་དགའ་བོ་བྱུང་ཟེར་ར། ཡོན་ཏན་པ་ད་ང་ཚོའི་མ་ད་ཁྱིམ་ཚང་གཅིག་པ་རུ་རེད། མ་ད་ཉིད་ལོ་གི་ད་ཉིད་ལོ་ལོ་ཁ་ཐུར་2022་ལས་ཙམ་ཐུག་ཟེར་ར། ཨ་ནི་དེ་ཚེ་དེ་ནི་ཡ་ད་ལོ་26་ཟེར་ཐུག་ད་རེད། ལོ་26་ཕྱིན་རེད། དཔེ་དགའ་བོ་བྱུང་། ཡ་ཡ་ཨ་ནི་དེ་ནི་ཡར་འགྲོ་ཐུག་བསམ་ངོར་མ་སྐྱིད་ང་ད་ཡ་ཡོད་ཆེ་མ་སྐྱིད་རང་ཅག་ང་དེ་སྐྱོ་རེད་དོ། ཁྱོད་དེ་རྒྱག་པ་རུ་ཁྱོད་ད་རང་ཅག་ང་རྒྱག་ང་ད་རང་ཅག་ཤེས་སོ་ད་ང་ཧ་གོ་མི་འདུག་ད་དེ། ཡོད་པུ་ཡོད་ད་མང་པོ་ཡོད་དེ། མང་པོ་ཡོད་ད་ངོ་ཤེས་ས་མ་རེད་ར། ཁྱེད་ཡང་མ་རེད་ཡ་ཡ། ཁྱེད་ཚོ་ངའི་ཡུལ་ལ་ངོ་ཤེས་ཀྱི་ན་ཀོ་མེན་ཊི་ནང་སྤྲད་རོགས་བྱེད་ལ་ཡ་ཅོ། ཡ་ཡིན་རེད། ཨ་ནི་ང་ཚོ་ངོ་ཤེས་པ་དེ་འདྲ་ཡོད་ན་ང་ལ་ངོ་ཤེས་པ་ཁོ་ལ་ངོ་ཤེས་པ་སྔོན་མ་ཨེ་སོ་སི་སློབ་གྲྭ་གཅིག་པ་ཁྱིམ་ཚང་12། ཁྱོད་ཁྱིམ་ཚང་གཅིག་21་ར། 21་ར། 21། ཨ་ནི་ཨེ་སོ་སི་ང་ཚོ་ཨེགས་ཚང་མ་ཨ་ནི་ཡུ་ཊུབ་འདི་ལ་མི་འདི་ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས་ཚང་མ་མུ་མཐུད་ནས་ཡོད། ལགས་སོ། ཡ་ཡ། བའི། ཨོ་ཁེ།